Colonel Rani ནི། It's a great honor to meet you. I'm Colonel Sumit Rani. No. ཁོང་ཚོ་ཧི་མ་ལ་ཡ། No, make sure you look up. Good, thank you, sir, Colonel. No. Ria Rani. You get a photo? Good. Photo? Good. Thank you. Lieutenant Colonel, no. Kamboj, make sure you look up, ma'am. Good. Lieutenant Colonel Yadav, no. Make sure you look up, ma'am. Good. Lieutenant Colonel Mishra, no. Ma'am, you get a photo? རི་མོ་འདི་ཁོ་རང་བྲིས་པ་ཡིན་གསུང་གི་འདུག་རྒྱལ་བ་རིན་པོ་ཆེ་ལ། Thank you for teaching me about compassion. Make sure you look up, ma'am. You'll get a photo. Good. Yeah, thank you. ཐུགས་སྨོན་གནང་རོགས་གནང་ཞུ་གི་འདུག Come touch your foreheads. Your foreheads, yours with his. Good. Good. Thank you. Thank you. Doctor Ghana, Bangalore ནས། ག་ནས། Rajasthan. Rajasthan. I'm here to say thank you for all your contribution to make world as a better place. And I will pray for your good health. Israel ནས་ཡིན་རྒྱལ་བ་རིན་པོ་ཆེ། Make sure you look up here. Good. Thank you. Shalom. Valeria, Russia ནས། སྐུ་ཚེ་ཞབས་པད་བརྟན་པར་ཤོག། སྐུ་ཚེ་བརྟན་རོགས་གནང་ཞུ་གི་འདུག་རྒྱལ་བ་རིན་པོ་ཆེ། UK ནས་ཡིན། Amir, United Arab Emirates ནས་ཡིན་རྒྱལ་བ་རིན་པོ་ཆེ། ཁ་ཆེ་ལུང་པ་ཡུ་ནའི་ཊེཌ། འདི་རྒྱལ་བ་རིན་པོ་ཆེ་ལ་འདི་ཕུལ་ཡ་ཡིན། He who gives much kindness gains many brothers. བྱམས་བརྩེ་སྤུན་ཉེ་བཟོ་ནི་མང་པོ་སྤུན་ཀྱག་མང་པོ་བཟོ་གི་རེད། And this is a ghaf tree seed planted in honor of your name in my country. འདི་ཁོང་ཚོའི་ལུང་པ་ལ་རྒྱལ་བ་རིན་པོ་ཆེའི་མཚན་ལ་ད་ལྟ་ཤིང་སྡོང་ཅིག་བཏབ་ཡོད་ཟེར་གི་འདུག་འདི་རྒྱལ་བ་རིན་པོ་ཆེའི་མཚན་རང་འདི་མ་བྱས་པ་ཡིན་ཟེར་གི་འདུག་འདི་ཁོ་རང་ཚོ་འདི། འདི་ཁོ་རང་ཚོ་ཁ་ཆེ་ལུང་པ་UAE ལབ་དེ་རེད། United Arab Emirates. Thank you, Amir ji. Israel ལ་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་ནའོ། Thank you very much. ག་ལེ་གི་ཆེ། ཨོ་ཡེ་ཁ་ཁྱེར། Poland. No. Thank you, Beata. Powell, Poland ནས། No. ང་ཚོ་New Zealand ནས་ཡིན། སྐུ་ཚེ་བརྟན་རོགས་གནང་ཞུ་གི་འདུག New Zealand ནས། Germany ནས་ཡིན་རྒྱལ་བ་རིན་པོ་ཆེ། Make sure you look up. Good. ཁོ་རང་ཚོ་ཐའི་ལེན་ནས་ཡིན་རྒྱལ་བ་རིན་པོ་ཆེ། ཐའི་ལེན་ནས་མི་བརྒྱད། ཁོ་རང་དགེ་ཕྲུག Make sure you look up. ས་བང་ཁ། I wish you happy and healthy, long live the life. སྐུ་ཚེ་བརྟན་རོགས་གནང་། ཐའི་ལེན་ནས་རེད་རྒྱལ་བ་རིན་པོ་ཆེ་ཁོང་ཚང་མ། I wish you happy Make sure you look up. No. ཐའི་ལེན་ནས་ཡིན་རྒྱལ་བ་རིན་པོ་ཆེ། འབར་མ་ནས། Look up, look up. འབར་མ། No. No. སམ་བྷེ་ནོ། སམ་བྷེ་ནོ་ཟེར་གི། སམ་བྷེ་ནོ། སོག་པོ། ལའོ། སམ་བྷེ་ནོ། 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 ཡ། བའི་ལ། སམ་བྷེ་ནོ། ཡ། བའི་ལ། སམ་བྷེ་ནོ། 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 བའི་ལ། སུམ་མདོ། ཡ། བའི་ལ། སམ་བྷེ་ནོ། བའི་ལ། བཀྲ་ཤིས་བདེ་ལེགས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། གངས་རི་ར་བས་བསྐོར། མཐའ་བདུད་འདུལ་བ་མ་ལུས་འཇོམས་པའི་ལྷ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བའི་ལ། དེ་ཡག་པོ་འདུག། དེ་ཡག་པོ་སྐྱོ་སི། དེ་ཉར་སོང་བ། སོག་པོ་ཡིན་རྒྱལ་བ་རིན་པོ་ཆེ། ཀུས་ལེན། Yeah, go ahead. Quickly. I have always two options. The one is choose the enlightenment path, and another one is all my desires. I wanted to go seven summits. I wanna so many, so many material things. How to choose the right path? དཔེར་ན་ང་ཆ་བཞག་ན། For example, His Holiness, ངས་ཆོས་བྱེད་ཀྱི་ཡོད་རེད་བ། His Holiness is a practitioner, religious practitioner. རེད་དེ་ཡིན་ནའི། However, སྤྱིར་བཏང་གི་ད་མི་དང་འབྲེལ་བ of course, བྱ་དེ་ཡིན་དེ། He also meets people ཡང་ངས་ཆ་ཚང་བྱེད་ཀྱི་ཡོད་རེད་བ། daily, like a daily person. He also does that. So His Holiness is saying you should have a combination of both, have spirituality as well as lead your own life. བྱས་ཙང་ཆོས་ཟེར་ནས་ཁོ་ཟུར་དུ་ཅིག་གང་ཡང་མི་འདུག་ག། Religion is not necessarily where you have to stay alone and practice religion by yourself. You can do that at the same time. མི་ལ་རོགས་བྱེད་ཡ་དང་ You can help people. ཆ་ཚང་བྱས། You can help people as much as you can. བསམ་པ་རྣམ་དག་གི་ཐོག་ནས་བྱས་ཡོང་དུས་ཁོ་ཆོས་དང་མཐུན་པ་རེད་ to help those people. That is religion. བྱང་ཐང་ཤར་ཕྱོགས་ཁུལ་ནས། ལའོ། རྟོགས་ལྡན་རིན་པོ་ཆེ་གི་མ་ལའོ། ཐུགས་རྗེ་ཆེ། བྱ་སྒོང་ཤུལ། ཤན་འབྱེད། ཤན་འབྱེད་ཞུས། བྱ་སྒོང་ཤུལ་གྱི། བྱ་སྒོང་ཤུལ་དེ་ནི་གཞས་ཡག་པོ་བྱས། ཤན་འབྱེད་ཡག་པོ་ཞུས་ནི་ག་ལེ་ཕེབས་ཨ། ལགས་སོ། ཐུགས་རྗེ་ཆེ། ཞལ་གདོང་མཇལ། རྩ་བའི་བླ་མ་ཞལ་གདོང་མཇལ། ཡ་ཐུགས་རྗེ་ཆེ། ཞལ་གདོང་མཇལ། ལྗགས་ཕུད་ཅིག་ལྗགས་ཕུད་ཅིག་གནང་རོགས། ལྗགས་ཕུད་ཅིག་གནང་རོགས་གནང་། ཞལ་གདོང་མཇལ། ཞལ་གདོང་། ཞལ་གདོང་མཇལ། ཡ་ཇུ་ཇུ་ནང་དུ་གསར་དུ་གསར་དུ་གསར་དུ། ཡ་ཐུགས་རྗེ་ཆེ། ལགས་ཞལ་གདོང་། ལོ་ཏོག་ཞལ་གདོང་མཇལ། ལགས་ཐུགས་རྗེ་ཆེ། ཞལ་གདོང་མཇལ། ལགས། Rinpoche, I have one question. Go ahead. Five precepts. རྐང་པ་འདི་སྐོར་བས། ལ་དེ་ཤ་ནད་པ་དེ་ཤ། Five precepts important. पूजा करना important है कि five precepts follow करना important है? ཆོས་བྱེད་ཡ་གལ་ཆེ་ཡ་ཡིན་ན་ཡང་ནམ་རྒྱུན་དུ་ནམ་རྒྱུན་བྱེད་སྟངས་ད་ག་རང་བསྡད་བསྡད་ནས་འགྲིག་གི་ཡོད་ན་ཆོས་བྱེད་ཡ་དེ་གལ་ཆེ་གང་གི་གལ་ཆེ་ཡ་ཡིན་ན། ནམ་རྒྱུན་བྱེད་སྟངས་ཁོ་ར་ལྷག་བསམ་རྣམ་དག་བྱས་བཞག་ན་ཨེ་ད་ག་འགྲིག་གི་རེད། ཁྱེད་རང་བཞག་སྟངས་བཀའ་ཟུར་བཅོ་ད་ག་རང་བཅོས་འདི་ནི་སེམས་པ་རྣམ་དག་ནས་བཅོས་ན་ད་ག་རང་བཅོས་ནས་འགྲིག་ག། ཨོ་དེ་ལགས་སོ། དཔེར་ན་ངས་ནམ་རྒྱུན་བྱེད་སྟངས་དེ་ཡི་ཧྲི་རང་བྱེད་དགོས་རེད་བ། ཡིན་ནའི་ལྷག་བསམ་ཀུན་ནས་བསླངས་ཏེ་བྱེད་དུས། གཅིག་གཙོ་བོ་སྙིང་རྗེའི་བློ་ཡག་པོ་ཞིག་བསྟེན་པའི་ཐོག་ནས་བྱེད་དུས་ནི་ཁོ་འགྲིག་འགྲོ་གི་ཡོད་རེད། ཧ་གོ་རེད་ཧ་གོ་རེད། བཞག་སྟངས་ཁྱེད་རང་གཅིག་བཅོས་ལས་གཅིག་བཅོས་འོ་དོ་སེམས་པ་རྣམ་དག་ཏུ་བཅོས་འོ་ད་ག་རང་ཆོས་ད་ག་རང་ཆོས་ནོར་རེད། ལགས་སོ་རྒན་ལགས། Okay, thank you. ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཞལ་གདོང་ཡག་པོ་མཇལ་པ་ལ་ཞལ་གདོང་མཇལ། ལགས་སོ། ཐུགས་རྗེ་ཆེ། ལགས། རྒྱལ་བ་རིན་པོ་ཆེ། ཡ། ལྗགས་ཕུད་ལྗགས་ཕུད་ཅིག་དང་། ལགས་སོ་ཐུགས་རྗེ་ཆེ། ཨ་མ་ལ་ཕྱག་དབང་གནང་རོགས་གནང་། དྲན་པ་སྐྱོ་བོ་འདུག་ཟེར། ཨ་རེ་པ་སི་ཏེ། བླ་མ་མཁྱེན། ལྗགས་ཕུད་འོ་བརྒྱལ་མཛད། ལྗགས་ཕུད་ཞིག་གནང་རོགས། ཕྱག་འཚལ་བླ་མ་མཁྱེན། ལགས་སོ། ཕྱག་འཚལ་བླ་མ་མཁྱེན། གནང་རོགས་གནང་། དེ་ནོར་དུ་སྐྱོན་འདུག་ན། ཡ་ད། རིན་པོ་ཆེ་མཇལ། ཨ་མ་ལ་ཕྱག་དབང་གནང་རོགས་གནང་། ནད་པ་རེད་ཤག་སྤུ་གུ་ནད་པ་རེད་ཤག་སྐྱབས་མཆོད་ཐུགས་སྨོན་སྐྱབས་མཆོད་ཞུ་གི་འདུག་ཨ་མ་ལ། ཨོ་ཅེ་ཅེ། ཁྱེད་རང་ཅིག་ཞུ་ཞུ། ལྷ་ས་ཀར་ཡོད་སྨན་ཁང་ལ། སྐུ་ཡ་མཇལ་ཅིག་ཨོ་ཁྱེད་ཨ་མ་མཇལ། ཨ་མ་ལ་ཕྱག་དབང་གནང་རོགས་གནང་། ཨ་མ་ཐུགས་རྗེ་ཆེ། ལགས་སོ། ཨོ་དང་མཇལ། Good, good. ཡ་འགྲིག་སོང་། དེ་ཐུགས་སྨོན་ཅིག་གནང་རོགས་གནང་ས་མཚན་ལ་བལྟས་མ་བལྟས་ཡོད། ཐུགས་རྗེ་ཆེ། ཨ་ཅག་ཁོག་སྨན་ཅིག་ཡོད་དེ། ཁོག་སྨན་ཅིག་གནང་རོགས་གནང་། བསྟན་འཛིན་ཆོས་འཛིན། བསྟན་འཛིན་ཆོས་འཛིན། ལ་དྭགས་སི་ཀའུ་ཊི། བཀྲ་ཤིས་བདེ་ལེགས། སྤྱན་རས་གཟིགས། ཏི་པི་ཕུད་གཏོང་། ཡ་ཐུགས་རྗེ་ཆེ། ཏི་པི་ཕུད་གཏོང་། ཞལ་གདོང་མཇལ། ཞལ་གདོང་མཇལ། ཡ་ཐུགས་རྗེ་ཆེ། ཕྱག་ལ་ཐོགས་པ་སྟོན། ཞལ་གདོང་མཇལ། ཞལ་གདོང་མཇལ། སྐྱོ་བའི་ཤུགས། སྐུ་ཚེ་བརྟན་རོགས་གནང་རྒྱལ་ལགས། སྐུ་ཚེ་བརྟན་རོགས་གནང་། ལགས། རྐང་ལག་ཚང་མ་ནད་པ་ཡིན་ཟེར་གྱི་འདུག་ལྗགས་ཕུད་ཅིག་གནང་རོགས་གནང་། ལགས་ཐུགས་རྗེ་ཆེ། ཨོ་ཡ། ནད་པ་རིགས་རེད་ཤག་ལྕགས་པོ་ཅིག་གནང་རོགས་གནང་། ལགས། ཨོ་ཡ། ཡ་ཐུགས་རྗེ་ཆེ། ཨུ་ཐུ་ཨུ་ཐུ་ཨུ་ཐུ་ཨུ་ཐུ། ཡ། དེ་སློབ་ཕྲུག་ལགས། ཡ་སློབ་ཕྲུག Make sure you look up. Look up. ཞལ་གདོང་བྱས། ལག་པ་བརྐྱངས་བྱས། ཕྱག་དབང་ཞུས་ཞལ་གདོང་བྱས། ལགས་ཐུགས་རྗེ་ཆེ། ཕྱག་དབང་ཞུས་ཞལ་གདོང་བྱས། ལགས་ཐུགས་རྗེ་ཆེ། ལགས། ཞལ་གདོང་བྱས། ལགས། ཡ་ཐུགས་རྗེ་ཆེ། ཞལ་གདོང་བྱས། ལགས་ཐུགས་རྗེ་ཆེ། ཞལ་གདོང་བྱས། ལགས། ཞལ་གདོང་བྱས། ཞལ་གདོང་བྱས། ལགས། ཐུགས་རྗེ་ཆེ། ཡ་ཐུགས་རྗེ་ཆེ། ཡ་ཐུགས་རྗེ་ཆེ། ཁོ་རང་ཨེམ་ཆི་སྦྱང་གི་ཡོད་གསུང་གི་འདུག་ཨེམ་ཆི་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་ཡག་པོ་ཞེ་དྲག་ཨེམ་ཆི་ཟེར་དེ་གཞན་ཕན་གྱི་བྱ་བ་གལ་ཆེན་པོ་ཞིག་རེད། ཀུན་སློང་བཟང་པོ་གཅིག་གི་ཐོག་ནས་ཨེ་ནི་ཨེམ་ཆིའི་ལས་ཀ་བྱས་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། ཞལ་གདོང་བྱས། བུ་མོ་look up. Good. Thank you. ཐུགས་རྗེ་ཆེ། Make sure you look up. ཞལ་གདོང་བྱས། མོ་རང་རྡོ་ཐོན་གྱི། ཕྱག་ལ་ཐོད་པ་གཏད་མགོ་བཏོག་ཞལ་གདོང་བྱས། ཐོད་པ་གཏད་བུ་མོ་མགོ་བཏོག་ཞལ་གདོང་བྱས། ལག་པ་བརྐྱངས་བྱས། ཕྱག་ལ་ཐོད་པ་གཏད། Make sure you look up. མགོ་བཏོག་ཞལ་གདོང་བྱས། ཕྱག་ལ་ཐོད་པ་གཏད། ཞལ་གདོང་བྱས། ལགས་ཐུགས་རྗེ་ཆེ། ཕྱག་ལ་ཐོད་པ་གཏད། ཞལ་གདོང་བྱས། ཕོ་གསར་look up. Get a blessing. Make sure you look up. ཞལ་གདོང་བྱས། ཕྱག་དབང་ཞུས། ཞལ་གདོང་བྱས། ལགས། ཕྱག་ལ་ཐོད་པ་གཏད། Make sure you look up. Look up. ཐུགས་རྗེ་ཆེ། Thank you. ཕྱག་ལ་ཐོད་པ་གཏད། Get a blessing. ཞལ་གདོང་བྱས། People are equal in the eyes of God, then why only few have the privilege of worldly material things, love and good healthy body? དཀོན་མཆོག་མདུན་ལ་མི་ཚང་མ་གཅིག་པ་ཆགས་བསྡད་པ་རེད། ད་ཡིན་ནའི་མི་ཁ་ཤས་དབྱེ་བ་ཕྱེ་ནས་མི་ཁ་ཤས་དཔེ་རྒྱུ་ཆེན་པོ་ཆགས་ཀྱི་འདུག་མི་ཁ་ཤས་སྐྱོ་བོ་ཆགས་བསྡད་ཤག་ཟེར། ག་རེ་བྱས་ནས་དབྱེ་བ་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་གྱི། དེ་སོ་སོ་ལས་བཟང་ངན་རེད་པ། Depends on your karma, the person's karma, whether he, and how their life turns out. ཆོས་ལ་དད་པ་ཡོད་པ། If you have, འདྲ་འདྲ་ཡིན་ནའི། Even if you ལག་ལེན་སྐྱེལ་དུས་ཙམ་ནས། have faith in religion, ཡང་། People equally have faith in religion, but how you practice that religion, some people have their own selfish motives behind that. ཡང་སྤྱི་ཡོངས་ཀྱི་བསམ་བློ་བཏང་ཡ་རོ། Some people are thinking about others all the time, so there's a difference, even if you're religious. མོ་ཊ་བརྡབ་སྐྱོན། This is my brother. ཅོ་ཅོ་རེད་ཟེར། མོ་ཊ་བརྡབ་སྐྱོན་ཤོར་ནས་ནི་གྲོངས་རེད། ཐུགས་སྨོན་གནང་རོགས་གནང་ཟེར། ཐུགས་རྗེ་ཆེ། ཞལ་གདོང་བྱས། I always have this fear of losing someone. So how to overcome this fear of losing someone in life? ཁོ་རང་ག་དུས་ཡིན་ན་ཅིག་དགའ་པོ་ཉེ་པོ་འདི་འདྲ་ཅིག་ཉི་མ་ཅིག་གྲོངས་འགྲོ་གི་རེད་ཟེར་འདི་ཅིག་མེད་པ་ཆགས་ཀྱི་རེད་ཟེར་འདི་བསམ་བློ་འཁོར་གི་འདུག་འདི་མེད་པ་བཟོ་ཡ་ག་རེ་བྱེད་དགོས་རེད་ཟེར་གྱི་འདུག་བསམ་བློ་འདི། Because my grandpa is ill from last one month. ཁོ་རང་སྤོ་ལགས་འདི་ཟླ་བ་གཅིག་ཕྱིན་ཤག་ན་ནས་བྱས་ཙང་ད་ཞེད་སྣང་བྱེད་ཀྱི་འདུག་སྤོ་ལགས་འདི་ཉི་མ་གཅིག་འགྲོ་གི་རེད་ཟེར་ན་འདི་ཞེད་སྣང་ཡོང་གི་འདུག་ཟེར་གྱི། ད་དེ་ཆོས་ཉིད་རེད་བ། ཁོ་རང་བཞིན་ཁོ་སྐྱེས་པའི་ཐ་མ་ནི་འཆི་བ་རེད། As if you're born, you will die one day. You have to understand that. ཁོ་རང་བཞིན་གྱི་འགྲོ་སྟངས་ཤིག་རེད། This is something natural that you cannot change. བྱས། ལགས་སོ་ཐུགས་རྗེ་ཆེ། ཡ་ཞལ་གདོང་བྱས། ལགས་སོ་ཐུགས་རྗེ་ཆེ། མོ་རང་ཨ་ཅག་རེད་ཟེར། ལོ་གཅིག་གོང་ལ་གྲོངས་སོང་། ཐུགས་སྨོན་གནང་རོགས་གནང་ཟེར། མགོ་བཏོག་མགོ་བཏོག་མགོ་བཏོག་ཕྱག་འཚལ། སྐྱབས་སུ་མཆི། འཇམ་དཔལ་རིན་ཆེན། དབང་ཞུས་ཞལ་གདོང་བྱས་བུ་མོ། ཡ་ཐུགས་རྗེ་ཆེ། ཡ་ཞལ་གདོང་བྱས། Your Holiness, I don't really have a question, but I want to thank you for the compassion, hope and peace you have given to all of us, especially the youths of Ladakh, and we all pray for your healthy, happy and a long life. ཞལ་གདོང་བྱས། ཕྱག་དབང་ཞུས། དེ་ནས་ཞལ་གདོང་བྱས་བུ་མོ། Look up. Look up. ཡ་ཐུགས་རྗེ་ཆེ། ཞལ་གདོང་བྱས། ཡ་ཐུགས་རྗེ་ཆེ། ཞལ་གདོང་བྱས། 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 ཞལ་གདོང་བྱས་བུ་མོ། Look up, look up. སྒུག་སྒུག་བྱས། སྒུག་བྱས། སྒུག་སྒུག་བསྡད་དེ་ཨུ་ཚུགས། ད་བསྡད་ཨ། སྒུག་སྒུག་ཤོག་ཨོ་ཡ། ཡ། བྱས། ལགས་སོ། ཕྱག་དབང་ཞུས། ཞལ་གདོང་བྱས། ཕོ་གསར་ཞལ་གདོང་བྱས། ལགས་སོ། ཕྱག་དབང་ཞུས། ཞལ་གདོང་མཇལ། ལགས་སོ། ཕྱག་ལ་པད་ཀོ་ཐུག་ཞལ་གདོང་མཇལ། འདི་ནི་བོད་རིགས་ཡིན། རྒྱལ་བ་རིན་པོ་ཆེ། ཞལ་མཇལ་མགོ། རྒྱལ་བ་རིན་པོ་ཆེ་ཞལ་མཇལ་ཞུས། ཡ། འདི་ལ་ཡ་དེ་སོ། ཞལ་ཡར་མཇལ། ལྗགས་སྒོ་ཅིག་གནང་རོགས་གནང་། ལགས་སོ། འགྲིག་ར། འོ་ཐུགས་ནི་ཞལ་ཡག་པོ་མཇལ། ཞལ་མཇལ་ཡག་པོ་ཞུས། ལགས་སོ། ཨ་མ་ལགས། ཞལ་མཇལ་ཡག་པོ་ཞུ། རྒྱལ་བ་རིན་པོ་ཆེ་ཞལ་མཇལ་ཡག་པོ་ཞུ། ཨ་མ་ལགས། ཡ་ཞལ་ཡག་པོ་མཇལ། ཞལ། འོ་དེ། ཡ་ཐུགས་རྗེ་ཆེ། མཇལ་ཡག་པོ་ཞུ། འོ་དེ། ཞལ་མཇལ། སྔོན་མ་ང་ཚོ་སྐུ་སྲུང་ཡིན། རྒྱལ་བ་རིན་པོ་ཆེ་ཕོ་བྲང་ཞབས་ཕྱི་ཞུ་མཁན། སྐུ་སྲུང་རྙིང་པ་ཡིན་ལགས། ཁོ་རང་ཡང་སྔོན་མ་སྐུ་སྲུང་ཡིན། རྒྱལ་བ་རིན་པོ་ཆེ་ཕོ་བྲང་ཞབས་ཕྱི་ཞུ་མཁན། ཞལ་མཇལ་ཞུ། སྐུ་དྲིན། ཨ་མ་ལགས་ཕྱག་དབང་གནང་རོགས། ཞལ་མཇལ། ཞལ་མཇལ་ཡག་པོ་ཞུ། ཞལ་མཇལ་དེ་ནི་སྐུ་པར་དེ་གི་རེད། Yeah, look up, look up. Smile. བཀྲ་ཤིས་བདེ་ལེགས་ཞུ། Good. ལགས་སོ། ཨ་མ་ཡ། ལགས་སོ། ལྗགས་སྒོ་ཅིག་གནང་། མིག་ནད་པར། ལྗགས་སྒོ་ཅིག་གནང་རོགས་གནང་། མགོ་ཡར་བཀྱག་ཨུ་ཐུག་ཅིག་ཨུ་ཐུག་ཅིག་Good. Good. བུ་མོ་ཡར་ལྟ་ཞིག་look up, look up. Good. དེ་ལས་འདུག་སེ་བྱས་ཡར་ལྟ་ཞིག་ད་དེ་ལས་ལབ། ཨོ་ཡ། འདི་ཁྱེད་རང་འདི་ཉག་འདི་ཉག་ཁྱེད་རང་ཅིག་ལ་ཞུ་ཞུ། ཡར་ལྟ་ཞིག་ཨོ་ཡ། Good. ཞལ་མཇལ་ཤོག་ཡ། ང་སྐབས་རེ་སྐབས་རེ་སེམས་ཐོག་ཐོག་ལ་ཤུགས་ཆེན་པོ་ཞེ་པོ་ཞིག་བཀྱག་གནང་གི། སེམས་ག་རེ་ཞིག་འདུག་སེམས་ཡར་བཀྱག་ཡོང་གི་འདུག་ས་མཚམས་ཐོག་ཐོག་ལ་སེམས་ཤུགས་ཆེན་པོ་ཞིག་བཀྱག་གི། གཞི་རྩའི་ཤེས་ཡ། གཞི་རྩའི་ང་ཅིག་འབུལ་འབུལ་བྱས། དེ་བསམ་བློ་རྒྱ་ཆེ་ས་ནས་བཏང་ན་གལ་ཆེ་གི་མ་རེད། བསམ་བློ་སྦུག་སུ་དོག་པོ་མ་བྱས་པ་བྱས། རྒྱ་ཆེ་ས་ནས་འདུག་ང་རང་ཚོ་བོད་པ་ཆ་བཞག་ན། ཅིག་ད་ཆོལ་ཁ་གསུམ་གྱི་བོད་པ་ཚོས་ལྷག་བསམ་རྣམ་དག་ཡོད་རེད་པ། ས་རྒྱ་ཆེ་ས་ནས་འདུག་བསམ་བློ་བཏང་ན་ཨེ་ནི་སོ་སོ་ཡིན་ནའི་སེམས་ཤུགས་མ་ཆག་ཡ་ཅིག་གི། ད་ཡང་བོད་པ་གཅིག་གཉིས་ཅིག་བསམ་བློ་བཏང་ནས་གང་ཅི་མང་ཅི་བྱེད་མཁན་དེ་ཚོ་བསམ་བློ་འཁོར་ན་ཡང་ཏོག་ཙམ་སེམས་ཤུགས་ཆག་གི་རེད་པ། ཁོ་རྒྱ་ཆེ་ས་ནས་བསམ་བློ་བཏང་ན་ནི་གལ་ཆེ་གི་མ་རེད། ཐུགས་རྗེ་ཆེ། ཁྱེད་རང་ཅིག་ལ་ཞུ། ཞལ་ཡག་པོ་མཇལ། སྤུ་གུ་ནད་པ་རེད་ཤག་རྒྱལ་བ་རིན་པོ་ཆེ་གཉིད་ཡག་མ་ཁུག་དཀའ་ངལ་འཕྲད་ཀྱི་འདུག་གཉིད་ཡག་པོ་ཁུག་མིག་ཡ་ནད་པ་ཡིན། ཐུགས་སྨོན་གནང་རོགས་གནང་། ཕྱག་ལ་པད་ཀོ་ཐུག་ཞལ་མཇལ་ཡག་པོ་ཞུ། ཞལ་མཇལ། ལྗགས་སྒོ་ཅིག་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ལྗགས་སྒོ་ཅིག་གནང་ན་སི་ཡ། ལྗགས་སྒོ་ཅིག་གནང་རོགས་གནང་། ཕྱག་ལ་པད་ཀོ་ཐུག་ཕྱག་ལ་པད་ཀོ་ཐུག་ཞལ་མཇལ་ཡག་པོ་ཞུ། རྒྱལ་བ་རིན་པོ་ཆེ་ཞལ་ཡག་པོ་མཇལ། སྐུ་པར་ཡག་པོ་མཇལ་གི་རེད། ཕྱག་ལ་པད་ཀོ་ཐུག་ཞལ་མཇལ། བུ་མོ་ཡར་ལྟ་ཞིག Look up. ཕྱག་ལ་པད་ཀོ་ཐུག་ཞལ་མཇལ་ཡག་པོ་ཞུ། ཞལ་མཇལ་ཡག་པོ་ཞུ། སྐུ་པར་ཡག་པོ་འདུག་ཡག་པོ་ཞུ། Good. ཕྱག་དབང་ཞུ། ཞལ་མཇལ་ཡག་པོ་ཞུ། ཡ། འདི་ཁོ་རང་ངོ་མ་སྤུ་གུ་ཆུང་ཆུང་ཡིན་འདི་ཡིན། ད་ད་ལྟ་ཁོ་རང་ཡིན། རྣམ་ཐར་ནང་ཡོང་བ་རེད། ཟངས་དཀར་མི་མང་ཡོངས་ནས་ཚང་མ། ཡིན་ཟེར་ཡ། སེམས་དེ་དཀའ་ངལ་འཕྲད་ཀྱི་ཡོད་པ་འདྲ། རྒྱལ་བ་རིན་པོ་ཆེ་ཐོབ་ཐོབ་དེ་འདི་ཡང་དཀའ་ངལ་འཕྲད་ཀྱི་ཡོད་ཟེར་དེ་ཐུགས་སྨོན་སྐྱབས་འཇུག་ཞུ་གི་འདུག་བློ་བདེ་པོ་བྱེད་དུས། ཨ་ནི། ཕྲན་བུ་ཡང་ཁྱད་པར་ཡོད་ན། རང་གི་སྤྱི་གཙུག་ལ་ཡང་འཕགས་པ་སྤྱན་རས་གཟིགས་ཡོད་བསམ་པ་བྱས། ཨ་ནི་ང་ཡང་དེའི་འཁྲིས་དེ་ཡོད་བསམ་པ་བྱས། སྨོན་ལམ་བརྒྱབ་ན་ཡང་སེམས་ཏོག་ཙམ་ལྷོད་ལྷོད་ཆགས་ཡག་ཅིག་གི། སོ་སོ་དེ་རོགས་པ་ཅིག་ཡོད་བསམ་པ་ཞིག་དྲན་གྱི་རེད་པ། ཞལ་མཇལ། ཞལ་མཇལ་ཡག་པོ་ཞུ། ཕྱག་ལ་པད་ཀོ་ཐུག་ཕྱག་ལ་པད་ཀོ་ཐུག་ཞལ་ཡག་པོ་མཇལ། འོ་འདུག་ཡ། ཐུགས་རྗེ་ཆེ། ཞལ་མཇལ་ཡག་པོ་ཞུ། སྐུ་པར་ཡག་པོ་དེ། བུ་མོ་ད་ཡ་ད་ལུག་ཀམ། ཨམ་ཆི་ཞལ་ཡག་པོ་བྱས་ཏེ་སྐུ་པར་དེ་གི་དེ་ནི། པེ་གོ་ཐུག་བུ་མོ། དེ་ནི་ཡ་ད་ལུག་ཀམ། ཡ་དེ་འོ་དེ་འོ་དེ། སྐྱབས་རྗེ་ཆེ། ད་ཁྱེད་ཅག་ཆང་བ་གནང་རོགས་གནང་། བོམ་བེ་ནས་དེ་ཤོག Thank you. སྐུ་ཚེ་བརྟན་པའི་སྨོན་ལམ་ཡོད། འདི་ཁོ་རང་ཡིན་ཟེར་གྱི་འདུག་ནམ་ཆུང་རྒྱ་འདི་སྐུ་མདུན་གྱི་སྐུ་པར་ཁྱེར་ནས། སྐུ་མདུན་སྐུ་ཚེ་བརྟན་པའི་སྨོན་ལམ་ཡོད། སྐུ་མདུན་སྐུ་ཚེ་བརྟན་པའི་སྨོན་ལམ་ཡོད། ཕྱག་དཔེ་གོ་ཐུག་ཞལ་མཇལ་ཡག་པོ་ཞུས། འདི་ནམ་ཆུང་རྒྱ་འདི་ཁོ་རང་སྐུ་མདུན་ ཁོ་རང་ཡིན་ཟེར་གྱི་འདུག་རྒྱ་རོམ་ཆེ་འདི་ནམ་ཆུང་རྒྱབ་དུས། ནམ་ཆུང་། ཞལ་ཡག་པོ་བྱས། ཡ་ཐུགས་རྗེ་ཆེ།